རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རྗེས་འདི་ལ་ཡང་ང་རང་ཚོ་དེ་གས་ཨ་ནི་CentOS་ནང་ལོགས་ལ་ཨིན་སི་ཊོལ་བྱས་ཚར་རེད། ཡིན་ནའི་ལས་ཁོ་རང་བེབ་སའིཊ་ལ་ཡང་མགྱོགས་པོ་ཞིག་ཨིན་སི་ཊོལ་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ནང་ལོགས་ལ་ཡང་ཨ་ནི་ཨིན་ཊར་ནེཊ་དེ་ཚོ་ཡོད་མ་རེད། ཌི་རའི་ཝར་མང་པོ་ཞིག་ཨིན་སི་ཊོལ་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་རིང་ང་ཚོ་ནང་ལོགས་འཛུལ་བྱས་ཨ་ནི་ཌི་རའི་ཝར་དེ་ཚོ་ཨིན་སི་ཊོལ་བྱེད་ཡིན། ཌི་རའི་ཝར་དེའི་མིང་ལ་ཡང་ག་རེ་ལབ་ན། ནེཊ་ཝོརཀ། ཨེ་སེ། ཨ་ནི་ཡུ་ཟར་ནེམ་དང་པ་སི་ཝར་ཌི་དེ་བླུགས། རི་སར་ཆི་བྱས། ཨ་ནི་IP། ང་ཚོ་ནམ་རྒྱུན་ipconfig་ལབ་ཤོག་འོ་དེ་ལས་ཀ་བྱེད་མ་རེད། ipaddr་ལབ་ནས་བྱས། ཨ་ནི་ང་ལ་ད་ལྟ་དུས་ཙམ་པ་ཡ་འདི་སྒང་ལ་IP་ཨེ་ཌི་རེ་སི་ཐོན་གྱི་མི་འདུག་ངའི་དེ་enp0s3་ལབ་ཤོག་འོ་དེ་རེད། ཨ་ནི་གུ་གལ་པིང་བྱས་ནས་ལས་གུ་གལ་ང་རི་སི་པོན་སི་མེད་རྒྱུ་ཤོག་རྒྱུ་མཚན་ག་རེ་ལབ་ན་ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་ཁྱེད་རང་འོ་དེ་གཟིགས་དང་ང་ཝའི་ཕའི་ཀ་ནེག་ཊེཌ་རེད་དོ། ད་ང་ཀ་ནེག་ཊེཌ་ཡིན་ནའི་ལས་ནང་ལོགས་འཛུལ་མ་ཐུབ་དགོས་དུས་ཙམ་པ་ལ་ནང་ལོགས་ལ་ཡ་འདི་ཤོད་རེད། ག་རེ་ལབ་དགོས་རེད། ཁོ་རང་ཚོའི་ཌི་རའི་ཝར་ཕའིལ་ཤོད་རེད། སྤྱིར་བཏང་འདི་ཨུ་བུན་ཊུ་སར་ཝར་དང་ཨ་ནི་CentOS་སར་ཝར་གྱི་ཕའིལ་དེ་ལོགས་ཀ་རེད། ཨུ་བུན་ཊུ་སར་ཝར་དེ་ང་ཚོ་etc network དེ་ནང་ཨིན་ཊར་ཕེ་སི་ལབ་ཤོད་རེད། འོ་དེ་ནང་ལ་ཡ་ཨ་ནི་འགྱུར་བ་བཏང་ཡ་བྱེད་དགོས་རེད། ཡང་མིན་ན་ཁྱེད་རང་ཨེ་ཌེབ་ཊར་བྱེད་དགོས་རེད། ཡང་མིན་ན་འདི་བྱེད་འགྲིག་རེད། ད་དེ་རིང་ང་དེ་ལ་vietc ཁོ་ཚོ་ནེཊ་ཝོརཀ་ལབ་ཤོད་ར། ད་ལྟ་ང་ཚོ་ཨུ་བུན་ཊུ་དེ་ཚོ་དེ་མིན་པ་ཞིག་ང་ཚོ་དེ་ལ་སིས་ཀོན་ཕི་ནང་འགྲོ། ད་དེ་ནང་ལ་ནེཊ་ཝོརཀ་ཨ་ནི་སི་ཀི་རིབ་ཊི་བྱས། དེ་ནང་ལོགས་ལ་ཡ་ཕའིལ་ཤོད་རེད། ཕའིལ་དེ་ག་རེ་ལབ་ན་ipcg.enp འོ་དེ་བྱས། ཨ་ནི་དེའི་ནང་ལོགས་ལ་ཡིན་རྒྱུ་ག་རེ་ལབ་ན་ཚང་མ་སྔ་སོ་ནས་ཡོད་པ་རེད། ད་ངའི་ཐོག་ནས་ཅིག་ཨེ་ནེ་བལ་བྱས། ག་རེ་ཨེ་ནེ་བལ་བྱས་རེད་ལབ་ན་དེ་ཨོན་བུཊ་ལབ་ནས་རྐུབ་སྟེགས་དེ་ཅིག་གཟིགས་དུས། འོ་དེ་བུཊ་ཨབ་བྱེད་པ་དག་ལ་ང་ལ་ཡ་ཨ་ནི་ཨིན་ཊར་ནེཊ་དེ་ཚོ་ཨེ་ནེ་བལ་བྱེད་རོགས་བྱེད་ལབ་ཤོག་ནོ་ལབ་དེ་ལ་ཡེ་སི་བཟོས། ཁོ་རང་སེབ་བྱས། ཨ་ནི་ཁྱེད་རང་ཚོ་དོ་སྣང་བྱུང་ན་འདི་ལ་ནེ་ནོ་ཡོད་མ་རེད། ད་ནེ་ནོ་དང་ར་སུ་ཨིན་སི་ཊོལ་བྱས་ནས་མ་གཏོགས། ཨ་ནི་འདི་ག་ལབ་དགོས་རེད། ཁོ་རང་ཚོ་རི་སི་ཊར་བྱེད་སྟངས་འདི་ཀོ་མེན་ཌི་དེ་དྲན་པ་བྱས་ཤག་ནམ་རྒྱུན་ང་ཚོ་ཨུ་བུན་ཊུ་ཡིན་ན་ཨ་ནི་ག་ལབ་དགོས་རེད། སར་བི་སི་ཨ་ནི་རི་སི་ཊར་ནེཊ་ཝོརཀ་ལབ་ནས་འགྲིག་གི་ཡོད་རེད། ད་ཡིན་ན་ངས་འདི་ལ་ཡ་ཏག་ཏག་ཞིག་བསྟན་མ་སོང་། སར་བི་སི་ནེཊ་ཝོརཀ་ཨ་ནི་རི་སི་ཊར་ལབ་ཤོད་ར། འདི་ཏག་ཏག་བྱས་མ་སོང་། བྱས་ཙང་ངས་ཁ་ཐུག་ག་རེ་བྱས་ཡིན་པ་ལབ་ཡིན་ན་ཨ་ནི་རི་བུཊ་ཤེས་མི་འདུག་ད་ལྟ་ང་ཚོ་ཨ་པ་ཅི་ག་རེ་སར་ཝར་དེ་ཚོ་ཡིན་ན་ང་ཚོ་འདི་བྱས་ཡོད་རེད། ག་ས་སིས་ཊེམ་CTL་ལབ་ཤོད་ར། དེ་བེད་སྤྱོད་བཏང་ནས་འགྲིག་གི་རེད། ཡིན་ནའི་ད་རེས་དགོངས་མ་སོང་། ངས་དེ་ཀོ་མན་ཌི་དེ་ཏིས་ཞིག་དྲན་པ་བྱེད་རྒྱུ་རུ་ཆགས་བསྡད་ཤག་བྱས་ཙང་ངས་རི་བུཊ་བཏང་ཡིན། སྤྱིར་བཏང་ང་ཚོ་VBS་ཡིན་ན་རི་བུཊ་བཏང་པ་གནང་སྟངས་ཡོད་མ་རེད། འོ་འདུག་བྱས། ངས་ཡུ་ཟར་ནེམ་བྱས། པ་སི་ཝར་ཌི་བྱས། ཨོ་ཁེ། ད་དེ་ལ་ནམ་རྒྱུན་ནས་ཨིཕ་ཀོན་ཕིག་ལབ་ཤོད་ར། ད་དེ་ཅི་དེ་རིང་དེ་ལ་གོ་ནས་ན་ད་IP ཨ་ནི་addr་ལབ་ཤོད་ར། དེ་ཅི་དེ་ལ་ང་ཚོ་དེ་ནང་ལ་IP་ཨེ་ཌི་རེ་སི་དེ་མེད་ཨ། ད་ད་ལྟ་དེ་IP་ཨེ་ཌི་རེ་སི་10.0.2.15་ལབ་ཤོད་ར། དེ་ངེད་ཀྱི་དེ་རེད། ད་ནེཊ་ང་ཚོ་ནེཊ་ཝོརཀ་ཨེ་ཌི་རེ་སི་ཊི་རན་སི་ལེ་ཤན་ལབ་ཞིག་གི་ཨེ་ཌེབ་ཊར་ཤོད་ར། འོ་དེ་ཨེ་ནེ་བལ་བྱས་པའི་རྟགས་སྟོན་རེད། 10་ལབ་ཤོད་ར། ད་ཡིན་ནའི་ལས་ག་རེ་ཞུ་དགོས་རེད། ང་རང་ལས་ཀ་བྱེད་སྟངས་ཀྱི་འདོད་པ་འདྲ་ཞིག་ག་འདྲ་ཡིན་ལབ་ན་ང་IP་ཨེ་ཌི་རེ་སི་དེ་བདེ་པོ་ཁྱོན་ནས་མེད། ང་གི་ནམ་རྒྱུན་IP་ཨེ་ཌི་རེ་སི་ག་རེ་དགའ་པོ་ཡིན་ན་འདི་ཡོད། ག་རེ་བྷི་རིཇ་བྷི་རིཇ་གི་ཅི་ང་ཚོ་དེ་འདི་ཞུ་བ་192.168་ལབ་ཤོད་ར། འདི་ང་བྱས་ལ་བཟོས་ཡིན། ངས་དང་ང་ན་པིང་ཞིག་བལྟ་འོ་ར། པིང་བྱས་ན་ང་ཚོ་ཏག་ཏག་རི་པ་ལའི་རག་གི་རེད་མི་འདུག་ཡེ། དེ་64་བའིཊ་ལབ་ཙམ་པ་ལམ་སང་ཕུན་ཚོགས་ཚོ་རག་གི་པའི་རྟགས་སྟོན་སོང་། ཨ་ནི་ཨིན་ཊར་ནེཊ་དེ་ཡང་ཚོ་ལས་རག་གི་འདུག་འོ་འདུག་སེ་བྱས། ཨ་ནི་ང་རང་ལེ་ཚན་རྗེས་མའི་ནང་མུ་མཐུད་བྱས་ཆོག་ཤག